ཨོ་དྲ་གྲོགས་ལྷན་རྒྱས་ཚང་མ་ཉིན་གུང་བདེ་ལེགས། ཁམས་བཟང་། ད་ད་རེས་ང་ཚོ་གནས་ཁྱད་པར་ཅན་ཅིག་ལ་འབྱོར་སོང་། གནས་ཁྱད་པར་ཅན་ག་པར་རེད་ཟེར་ན། ད་ལྟ་ང་ཚོ་འཆི་བ་མི་རྟག་པའི་འགྲོ་བའི་ལམ་ཁ་དེ་ལ་འབྱོར་སོང་། འཆི་བ་མི་རྟག་པ་ཟེར་ག་འདྲའི་རེད་འདུག་ད་ཚང་མ་ང་ཚོ་མཉམ་པོ་ཅིག་མཇལ་ག་འགྲོ་ཨ། ང་ཚོ་དྲ་གྲོགས་དང་ཆོས་གྲོགས་ལྷན་རྒྱས་ཚང་མ་ང་ཚོ་མཉམ་པོ་ཅིག་མཇལ་ཨ། ཨོ་ཡ། ད་དེ་ཚོ་མི་ཤི་བའི་ཕུང་པོ་སྐྲ་རེད་ད་དེ། ཚང་མ་ཡག་པོ་མཇལ་དང་དེ། ཚ་གི་ཚང་མ་མི་སྐྲ་རེད་དེ། ཨོ་ཡ། ད་ཚང་མ་ཡག་པོ་མཇལ་དང་དེ། དེ་གི་ཚང་མ་མི་ཤི་བའི་གི་ཕུང་པོ་སྐྲ་རེད་ད་དེ། ཨོ་ཡ། ད་ཚང་མ་སྨོན་ལམ་ཡག་པོ་རྒྱོབ་ཤོག་ཞལ་མཇལ་ཡག་པོ་གནང་ཤོག་དེ་ད་དེ་རིང་ང་ཚོ་དངོས་གནས་ཁོར་གནས་ཁྱད་པར་ཅན་ཅིག་ལ་འབྱོར་ཟེར་ཡ་རྩ་འོ་དེ་རེད་ད། གསེར་རྟ་བླ་བྲང་གི་དུར་ཁྲོད་ནང་འབྱོར་སོང་གོ། གསེར་རྟ་བླ་བྲང་གི་དུར་ཁྲོད་ནང་། དེ་ནས་དེ་ཚོ་མི་གང་། ཨོ་ཡ། རུས་རྒན། ད་ཚང་མ་ང་ཚོ་མཉམ་པོ་མཇལ་ག་འགྲོ་ཨ། ཨོ་ད་དེ་ཚོ་ཨ་ཁུ་གཤིན་རྗེ་ཆོས་རྒྱལ་ཕོ་ཉ་རེད་ད་དེ། ཕོ་ཉ། ཕོ་ཉ་ཟེར་དེ་ལེན་མཁན་དང་ཅིག་ཨ་ཁུ་གཤིན་རྗེ་ཆོས་རྒྱལ་ལེན་མཁན། ཨོ་ད་དེ་ཚོ་རེད་ད་དེ། ག་འདྲས་འདུག་དེ། དེ་ཚོ་རེད་ད། ད་ཚང་མ་ཡག་པོ་མཇལ་ཤོག་ཨོ་ད་དེ་ཚོ་གང་ག་ཨ་ཁུ་གཤིན་རྗེ་ཆོས་རྒྱལ་ཕོ་ཉ་རེད་ད། ཨོ་ད་ཨ་ཁུ་གཤིན་རྗེ་ཆོས་རྒྱལ་རེད་ད་དེ། ད་ཨ་ཁུ་གཤིན་རྗེ་ཆོས་རྒྱལ་གྱི་ཁ་ནང་ནས་ཡང་མཇལ་ཡག་ཡོད་རེད། ཨོ་ད་མི་ཕུང་པོ་བརྩིགས་དེ་འོ་དེར་ཨ་ཁུ་གཤིན་རྗེ་ཆོས་རྒྱལ་མདུན་འཁོར་ལ། ཨོ་ད་ཆོས་རྒྱལ་མ་དེ་གི་ཅག་སྡིག་སྡིག་པ་ག་འདྲས་ཞིག་འདུག་ད། ཨོ་དོག་ཙམ་འགྲོ་ཡག་རེད་ད། དེ་ནས་ང་ཚོ་དོ་དགོང་བསྡད་དུས་ཙམ་པ་མི་ཚང་མ་ཕར་ཚུར་གཅིག་གཅིག་བསམ་ཤེས་བྱེད། དེ་ནས་རྟ་སྒོ་ཟེར་དེ་བརྗོད་ཡག་མ་རེད་ད། ཡང་ས་ཆ་དེ་སླེབས་ན་རྟ་སྒོ་ཟེར་རྐང་གཅིག་བརྗོད་ཡག་མ་རེད། གཟུགས་ལང་ཚོ་ངོ་ཡག་མ་རེད། པ་དཔུང་པ་ངོ་ཡག་མ་རེད། རྒྱུ་ཆེན་པོ་ཡིན་ཟེར་ངོ་ཡག་ཡོད་མ་རེད། འགྲོ་ས་འོ་འདྲ་རེད་འདུག་བ་དེ། དེ་ནས་ང་ཚོ་ཚང་མ་གི་དོ་དགོང་བསྡད་དུས་ཙམ་པ་ཚང་མ་གི་ག་རེ་ཟེར་གི། ཕར་ཚུར་གཅིག་གཅིག་བསམ་ཤེས་བྱེད། དེ་ནས་ང་ཚོ་ནང་ལོགས་ཨ་ཁུ་གཤིན་རྗེ་ཆོས་རྒྱལ་ནང་ལོགས་ཀྱི་མཇལ་ག་འགྲོ་ཨ། ཨ་ཁུ་གཤིན་རྗེ་ཆོས་རྒྱལ་ཁ་ནང་ངོ་འགྲོ་ཡང་འགྲོ་གིན་ད། ད་ནང་ལོགས་ཀྱི་འགྲོ་ཨ། མི་ཚང་མ་མི་ཤི་དཀའ་ལས་རེད་ད་དེ་ཚོ་དེ། ཨོ་ཡ། ད་རྟ་སྒོ་བརྒྱུད་ས་ཡོད་མ་རེད་ས་ལུང་པ་དེ་རེད། ཨོ་ཡ། ད་ཞལ་མཇལ་ཡག་པོ་གནང་ཤིག་དེ་ཚང་མ་གི། ཨོ་ཡ། དེ་མི་ཤི་དཀའ་ལས། ད་ཚང་མ་ཡག་པོ་མཇལ་ཤག་ཨ། ད་ང་ཚོ་ཆོས་གྲོགས་དེ་ཚོ་ད་ལྟ་དེ་སྨོན་ལམ་རྒྱག་དང་རྒྱག་བཞིན་པའི་སྒང་། ཨོ་ད་དོག་ཙམ་རེད་ཤག་ཆོས་གྲོགས་ལྷན་རྒྱས། ཞལ་མཇལ་ཡག་པོ་གནང་ཤོག